ལགས་ལགས་སོ་ལགས་ལགས་སོ་ལགས་ལགས་སོ། འོ་ད་ངས་ཧ་གོ། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་ལྟར་དེ་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག། དེ་རེད་བ་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་དེ་ག་རང་ཁ་ཐུག་ཞུ་ཆོག་ག་ཅིག་དུས་ཚོད་ཞེ་དྲག་མི་འདུག་ཁ་ཐུག་ཞུ་ཆོག་ག་བྱས་ལ། ལགས་སོ་ལགས་སོ། ད་དེ་ག་རང་མི་དྲག་ལགས་སོ། དེ་ལྟར་དེ་དག་ཀུན་བྱས་ཏེ་ཅེས་ད་འདི་ཡན་ཆད་དེ་ལ། ཨ་ནི། ཕྱག་འཚལ་བ། མཆོད་པའི་ཡན་ལག་ཕྱག་འཚལ་གྱི་ཡན་ལག་སྐྱབས་འགྲོའི་ཡན་ལག་ཨ་ནི། བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་ཆོས་འཁོར་བསྐོར་བར་གསོལ་བ་བཏབ་པའི་ཡན་ལག་མྱ་ངན་ལས་མ་འདའ་བར་གསོལ་བ་བཏབ་པའི་ཡན་ལག་བྱས་བྱས་ད། བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་སྔོན་འགྲོ་ཟེར་ན་འདྲ། སྦྱོར་བ་ཟེར་ན་འདྲ། ཡན་ལག་ད་སྐྱབས་འགྲོ་ཚུལ་བརྒྱབ་པའི་ཡན་ལག་བརྒྱད་བྱས་བྱས། འོ་འདི་ཡན་ཆད་དུ། འདི་ཡན་ལག་འདི་ཡན་ཆད་དུ་ཞུས་ཚར་བ་རེད། ད་འདི་ཞུས་ཚར་བ་རེད། ད་དེ་དག་གི་དེ་དག་ཀུན་བྱས་ཏེ། ཨ་ལས། བསྔོ་བ་དེ་བྱ་ཨ་མེ་རེད། བསྔོ་བ་དེ་ཡིན་པ་རེད། འདི་ཡན་ཆད་དུ་ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་དེ་ནས་ཕྱིན་པ་རེད། ད་བསྔོ་བའི་ཡན་ལག་དེ་དེ་ནས། དེ་ལྟར་དེ་དག་ཀུན་བྱས་ཏེ་གོང་དུ་ཨ་ནི་མཆོད་པའི་ཡན་ལག་ནས་བཟུང་སྟེ། ཨ་ནི། ད། བླ་མ་རྒྱལ་བ་སྲས་བཅས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་ཡན་ཆད་དུ་དེ་དག་ཀུན་ལེགས་པར་བྱས་ཏེ། དེ་ལྟར་དེ་དག་ཀུན་བྱས་ཏེ། མཆོད་པ་ནས་བཤགས་པའི་ཟེར་ན་དེ་བར་དུ་ལ། དེ་དག་ཀུན་ལེགས་པར་བྱས་པ་རེད། དེ་དག་ཐམས་ཅད་ཞུས་ཟིན་པ་རེད། དེ་དག་བྱས་པ་ལ་བརྟེན་ནས་ད་ཕྱག་འཚལ་བ། མཆོད་པ་ཕུལ་བ། སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ། ཆོས་འཁོར་བསྐོར་བར་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ལ་སོགས་པའི་དེ་དག་དེ་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་ཟེར། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་དག་དང་། ལྷག་ཏུ་དེ་རེས་ད་ཡན་ལག་བདུན་པ་ལ་སོགས་པ་དེ་དག་གིས་བྱས་པ་བསགས་པའི་དགེ་བའི་རྩ་བ་དེ་དག་གང་ཡིན་པ་དེ་ལ་བརྟེན་ནས། དེས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ད་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་སེལ་བར་ཤོག་དགེ་བའི་རྩ་བ་དེ་ལ་བརྟེན་ནས། འོ་མཆོད་པ་ལ་སོགས་པའི་ཡན་ལག་འོ་དེ་ནི་བདུན་ཡོངས་སུ་རྫོགས་པ། ལེགས་པར་བྱས་པའི་དགེ་བའི་རྩ་བ་དེ་དག་ལ་བརྟེན་ནས། དགེ་རྩ་དེ་ལ་བརྟེན་ནས་ཨ་ནི་སེམས་ཅན་ཐམས་ཅད་ལ། ཨ་ནི་ལུས་མི་བདེ་བ་དང་སེམས་མི་སྐྱིད་པ་ལ་སོགས་པའི་སྡུག་བསྔལ་གང་ཡིན་ན་ཚང་མ་ལོ་སྡུག་བསྔལ་མེད་པར་ཤོག་སྡུག་བསྔལ་ཐམས་ཅད་སེལ་ཐུབ་པར་ཤོག་དགེ་བའི་རྩ་བ་དེ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་སེལ་བར་ཤོག་སྐྱེས་བུ་དམ་པ་རྣམས་ཀྱིས་སྨོན་ལམ་རྒྱག་དུས་ལ་དེ་འདྲའི་ཤ་སྟག་རྒྱག་གི་འདུག་ག་སྨོན་ལམ་རྒྱག་དུས་སེམས་ཅན་ལ་བདེ་སྐྱིད་འབྱུང་བར་ཤོག་སངས་རྒྱས་བསྟན་པ་དར་བར་ཤོག་ཨ་ནི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་པར་ཤོག་ཟེར། འོ་དེ་ཚོ་སྨོན་ལམ་རྒྱག་པ་རེད་བ། དེ་ཙང་ང་རང་ཚོ་སྨོན་ལམ་ག་རེ་རྒྱབ་པ་ཡིན་ན་ཨ་ནི་བས། སེམས་ཅན་བདེ་སྐྱིད་ཡོང་བར་ཤོག་སེམས་ཅན་སྡུག་བསྔལ་དང་བྲལ་བར་ཤོག་ཨ་ནི་སངས་རྒྱས་བསྟན་པ་རྒྱས་པར་ཤོག་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་པར་ཤོག་ཟེར་གྱི། འདིའི་བསྔོ་བ་སྨོན་ལམ་དེ་ད་བསམ་གྱིས་མི་ཁྱབ་པ་ཅིག་རེད་བ། བསམ་གྱིས་མི་ཁྱབ་པ་དེ་འདྲས་རེད། དེ་ཡིན་ཙང་སྔོན་བྱུང་བླ་མའི་རྣམ་ཐར་ཟེར་བ་རེད། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་རེད། དེ་ཡིན་ཙང་ད་དེ་ནས་མ་ད་ཨ་ལ་རྒྱལ་བ་སྲས་བཅས་རྣམས་ཀྱིས་དེ་ནས་སྨོན་ལམ་ག་འདྲས་ག་འདྲས་མཛད་ཀྱི་འདུག་དེ་ག་ནང་བཞིན་ཨ་ནི་ང་རང་ཚོ་དེ་ག་ནང་བཞིན་གནང་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་ལྟར་དེ་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་དགེ་བའི་རྩ་བ་དེ་ལ་བརྟེན་ནས་སེམས་ཅན་ཚང་མ་ལོག་གི་ཨ་ནི་པའི་ནད་ན་ཚ་ལ་སོགས་པའི་སྡུག་བསྔལ་གང་ཡོད་པ་ཐམས་ཅད་སེལ་བར་ཤོག་བསམ་པ། ཨ་ནི་ཞེ་ཐག་པ་ཉིད་ནས་སེམས་ཀྱི་གཏིང་ནས་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་བསམ་པ་དེ་འདྲས་ཅིག་འཁྱེར་བྱས་བསྡད་དགོས་རེད་བ། བསམ་པ་དེ་འདྲས་ངང་ནས་བསྡད་པ་ཡིན་ན་ད་དངོས་གནས་ལུས་བདེ་སེམས་སྐྱིད་ཟེར་མཁན་དེ་ཡོད་རེད་བ། ལུས་བདེ་སེམས་སྐྱིད་ཟེར་མཁན་དེ་ཡོད་རེད། སེམས་ཀྱི་བདེ་སྐྱིད་ནང་ནས་ད་ཆེ་ཤོས་འདྲ་བ་དེ་སེམས་ཀྱི་བདེ་སྐྱིད་དེ་རེད་བ། ནང་སེམས་ཀྱི་སྟེང་ནས་ཨ་ནི་གཅིག་གིས་གཅིག་གི་ཕྲག་དོག་དང་ཞེ་སྡང་དང་ཨ་ནི་དེ་འདྲས་ཀྱི་ཨ་ནི་སེམས་པ་ནག་པོ་དེ་ཚོ་མེད་པ་བྱས་བྱས་དེ་ཚོ་རང་རྒྱུད་ལ་མངོན་དུ་གྱུར་ཚར་བའི་གཞུག་གུ་ལ་ཨ་ནི་སེམས་མི་སྐྱིད་བཟོ་མཁན། ལུས་མ་བདེ་བ་བཟོ་མཁན། ད་ནད་ན་ཚ་ཡིན་ན་ཐུ་རུ་བཏང་མཁན། ད་དགྲ་ངོ་མ་དེ་རེད་བ། ད་དངོས་གནས་ད་ལུས་བདེ་སེམས་སྐྱིད་ཡོད་དགོས་ཀྱི་ཡོད་ན་ད་སེམས་ཅན་གཞན་ལ་བདེ་སྐྱིད་བྱུང་ན་སྡུག་བསྔལ་མ་བྱུང་རོགས་བྱས་ན་གཞན་ལ་བསམ་ཤེས་ད་ཡ་དེ་རང་གི་བདེ་སྐྱིད་ད་ཆེ་ཤོས་ནང་ལས་ཆེ་ཤོས་ཅིག་ཟེར་གྱི་འདུག་གས། དེ་འདྲ་འདུག་ག་དེ་ཡིན་ཙང་སྐྱེས་བུ་དམ་པས་དགེ་བའི་རྩ་བ་དེ་དག་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་སེལ་བར་ཤོག་བྱེ་བྲག་ཏུ། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དང་ནི། དེས་ནད་གཡོག་བྱེད་པར་ཤོག་བྱེ་བྲག་ཏུ་སྤྱིར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་ཤོག་བྱེ་བྲག་ཏུ་ད་འགྲོ་བ་ནད་པ། ཨ་ནི་རླུང་མཁྲིས་བད་ཀན་ལ་སོགས་པའི་ནད་ཀྱིས་མནར་བསྡད་པའི་སེམས་ཅན་དེ་དག་ལ། ནད་དེ་ནས་ཡར་སོས་སོས་ཀྱི་བར་དུ། ནད་ལས་ཡར་དྲག་དྲག་གི་བར་དུ། མ་དྲག་བར་དུ་ཨ་ནི་སྨན་དགོས་པ་ལ་སྨན། སྨན་པ་དགོས་པ་ལ་སྨན་པ། ནད་གཡོག་དགོས་པ་ལ་ནད་གཡོག་གང་དགོས་པ་ལ་གང་། ཨ་ནི་དེ་དང་དེ་རང་བཞིན་རང་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་སེམས་ཅན་དེ་དག་ལ་དེ་ལྟར་དུ་འབྱུང་བར་ཤོག་ཅེས་སྨོན་ལམ་རྒྱབ་པ་རེད་བས། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། ཟེར། ནད་པའི་དོན་དུ་བསྔོ་བ་རེད། བྱེ་བྲག་ཏུ་ནད་པའི་དོན་དུ། སྤྱིར་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བའི་ཆེད་དུ་ཅིག་བསྔོ། ཡང་བྱེ་བྲག་ཏུ་ནད་པའི་དོན་དུ་ཨ་ནི་པའི་མགོན་མེད་ཨ་ནི་ཉམ་ཐག་པ་དེ་འདྲས་ད་ནད་ན་ཚ་སོགས་པ་མང་པོ་མནར་བསྡད་པའི་དེ་འདྲས་ཉམ་ཐག་དག་ལ། འགྲོ་བ་ནད་པ་དག་ལ། ནད་པ་སུ་ཡིན་ཡང་རུང་ཇི་སྲིད་དུ། ཇི་སྲིད་དུ་སྟེ་དེ་ནི་པའི་ནད་དེ་ལ་ཡང་སོས་པར་མ་གྱུར་པ་དེ་སྲིད་ཀྱི་བར་དུ་སྟེ། སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་སྨན་དགོས་པ་ལ་སྨན། ནད་གཡོག་སྨན་པ་དགོས་པ་ལ་སྨན་པ། སྨན་པས་ཕོངས་པ་དག་ལ་སྨན་པ་བྱེད་ཡང་འགྱུར་བར་ཤོག་སྨན་གྱིས་ཕོངས་པ་དག་ལ་སྨན་པ་བྱེད་ཡང་འགྱུར་བར་ཤོག་ནད་གཡོག་གིས་ཕོངས་པ་དག་ལ་ཡང་རང་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་དེ་ནི་ནད་གཡོག་ཡག་པོ་བྱེད་ཡོང་བར་ཤོག་ཟེར་ཏེ་སེམས་ཟེར་མཁན་དེ་དཔེ་གལ་ཆེན་པོ་ཞེ་པོ་རེད་བ། སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་སེམས་པ་བཟང་པོ་དེ་འདྲས་ཅིག་འཁྱེར་བསྡད་པ་ཡིན་ན། ད་ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན་ཟེར་གྱི་འདུག་གས། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོར་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་ལ་བྱམས་སྙིང་རྗེ་ཕན་སེམས་ཟེར་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་ག་དེ་ནི་ཕན་ཡོན་ལྡབ་འགྱུར་སྟོང་འགྱུར་གྱི་དེ་ཆེ་གི་ཡོད་པ་གསུང་གི་འདུག་གས། དེ་ཙང་སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་དེ་འདྲ་གི་རང་གི་དགེ་བའི་རྩ་བ་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ། ལྷག་ཏུ་དེ་རིང་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་འདི་དག་ལ་བརྟེན་ནས། ཨ་ནི་སྤྱིར་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བར་ཤོག་ཡང་སྒོས་ཨ་ནི་པའི་ནད་ན་ཚ་མནར་བསྡད་པའི་སེམས་ཅན་དག་ལ། ཨ་ནི་དེ་ནི་པའི་སྨན་པས་ཕོངས་པ་དག་ལ་སྨན་པ་ཞིག་ཏུ་འགྱུར་བར་ཤོག་སྨན་གྱིས་ཕོངས་པ་དག་ལ་སྨན་ཞིག་ཏུ་འགྱུར་བར་ཤོག་ནད་གཡོག་ཕོངས་པ་དག་ལ་ནད་གཡོག་ཞིག་ཏུ་འགྱུར་བར་ཤོག་མདོར་ན་གང་འདོད་པ་དེ་ལྟར་དུ་ཨ་ནི་པའི་ཅི་འདོད་རེ་བ་སྐོང་བ་ནང་བཞིན། འོ་དེ་ལྟ་བུ་ཡིད་བཞིན་ནོར་བུ་ནང་བཞིན་དེ་ལྟ་བུ་རང་དགེ་བའི་རང་དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཅེས་དུས་དང་རྣམ་པ་ཀུན་ཏུ་ང་ཚོ་བསང་ཅིག་བཏང་པ་ཡིན་ན་འདྲ། མཆོད་མེ་ཅིག་ཕུལ་བ་ཡིན་ན་འདྲ། འོ་ད་ག་རེ་བྱེད་པ་ཡིན་ན་དུས་རྒྱུན་དུ་སྨོན་ལམ་ལ་ཨ་ནི་སེམས་ཅན་བདེ་སྐྱིད་འབྱུང་བར་ཤོག་བྱེ་བྲག་ཏུ་ནད་ན་ཚ་ལ་སོགས་པས་མནར་བསྡད་པའི་སེམས་ཅན་དེ་དག་ལ་ཨ་ནི་པའི་ནད་ན་ཚ་ལ་སོགས་པ་དེ་ཚོ་བྲལ་བར་ཤོག་སུ་འདྲ་ཅིག་ཡིན་ན། འོ་ད་པའི་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཕ་མ་སྤུན་ཀྱག་ཡིན་ན་འདྲ། དེ་བཞིན་གྱི་ཨ་ནི་པའི་ས་གའི་འབུ་སྲིན་ཡན་ཆད་ཀྱི་སུ་འདྲ་ཅིག་ལ་ཡིན་ན་སྨོན་ལམ་དེ་རྒྱག་དགོས་རེད་ཟེར་བས། སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་ད་ནད་གཡོག་དོན་དུ་བསྔོ་བ་བྱེད། ད་ཡང་བཀྲེས་སྐོམ་གྱི་དོན་དུ་བསྔོ་བ། ད་བཀྲེས་ཤིང་ཕོངས་པ་ཡོད་རེད་བ། སྤྲང་པོ་ཟེར་གྱི་རེད་པས། བཀྲེས་ལྟོགས་མནར་བ་ཟེར་གྱི་རེད་པས། བཀྲེས་ཟེར་ན་གྲོད་ཁོག་ལྟོགས་པའི་སྐད་ཆ་རེད་བ། ག་ཚོད་བཀྲེས་ཟེར་ན་ཁ་སྐོམ་པའི་སྐད་ཆ་རེད་པས། བཀྲེས་ལྟོགས་ཟེར་ན་གྲོད་ཁོག་ལྟོགས་པའི་སྐད་ཆ་རེད་པས། འོ་དེ་འདྲའི་བཀྲེས་ལྟོགས་མནར་བའི་སེམས་ཅན་ཟེར་གྱི་རེད། ད་སྤྲང་པོ་ཟེར་གྱི་རེད། དེ་འདྲའི་ད་ཟས་གོས་ལ་སོགས་པའི་དེ་འདྲའི་དབུལ་ཞིང་ཕོངས་པའི་སྤྲང་པོ་ཡོད་རེད་བ། འོ་དེའི་དོན་དུ་ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ། ད་དེ། འོ་དེ་འདྲ་ཅིག་ད། བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་པ། སྐོམ་པ་ཟེར་ན་ཁ་སྐོམ་པ་ཟེར། འོ་དེ་འདྲས་ད་ཟས་དང་སྐོམ་གྱི་ཆར་ཕབ་སྟེ་ཟེར། ཨ་ནི་རང་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་ནམ་མཁའ་ལས་ཨ་ནི་ཟས་དང་དེ་ནི་སྐོམ་ལ་སོགས་པའི་དེ་འདྲས་ཀྱི་ཆར་ཕབ་སྟེ། ཨ་ནི་བཀྲེས་པ་དང་སྐོམ་པས་མནར་བསྡད་པའི་སེམས་ཅན་དག་ལ་བཀྲེས་པའི་ན་ཚ་དེ་ལས་ཡར་གྲོལ་ཐུབ་པར་ཤོག་སྐོམ་པའི་ན་ཚ་དེ་ལས་ཡར་གྲོལ་ཐུབ་པར་ཤོག་མདོར་ན་གང་དགོས་པ་ལ་གང་ཡོང་བར་ཤོག་ཅེས་བྱས། ད་ཞེ་ཐག་པ་ཉིད་ནས་སེམས་ཀྱི་གཏིང་ནས་སྨོན་ལམ་བྱེད་པ་ཡིན་ན། ད་སྨོན་ལམ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པས། སྨོན་ལམ་ཟེར་མཁན་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་ཚོ་ལ་དེ་ག་ཟེ་སྟོང་བཤད་འདྲ་ཅིག་རེད། དེ་ནས་སེམས་ཀྱི་སྟོང་པ་རེད། འདིར་འབྲས་བུ་གང་ཡོད་མ་རེད་བསམ་བསམ་གནང་རྒྱུ་ཡོད་མ་རེད་བ། དེ་འདྲ་གནང་རྒྱུ་ཡོད་མ་རེད། ད་དེ་ག་ཟེ་ཁ་སྟོང་པའི་སྨོན་ལམ། སེམས་སྟོང་པའི་ལས་ཀ་རེད། དེ་ལ་འབྲས་བུ་གང་ཡོང་རྒྱུ་ཡོད་མ་རེད་བསམ་རྒྱུ་ཡོད་མ་རེད་བ། ག་རེ་གསུངས་འདུག་གལ་ཏེ་འགྲོ་བ་དབུལ་ཕོངས་པ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན་གསུང་གི་འདུག་ག་སྤྱོད་འཇུག་ནང་ལས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེའི་ཚད་འདྲ་པོ་དེ། འགྲོ་བ་ཐམས་ཅད་དབུལ་ཕོངས་གནས་ལས་ཡར་བསྒྲལ། ཕྱུག་པོའི་གནས་ལ་འགོད། སེམས་ཅན་ཐམས་ཅད་ལ་པའི་ཕོངས་པ་མེད་པ་བྱས་བྱས། ད་ནི་པའི་སྦྱིན་པ་བཏང་བྱས་དེ་འདྲས་ལ་རག་ལས་ཀྱི་རེད་པས་ཟེར་ན། རག་ལས་ཀྱི་མ་རེད་ཟེར་བ། དེ་འདྲས་ལ་རག་ལས་ཀྱི་ཡོད་ན་སྔར་གྱི་སྐྱོབ་པ་སངས་རྒྱས་བཅོམ་ལྡན་འདས་རྗེ་བཙུན་མི་ལ་ལ་སོགས་པ་དེ་དག་ཐམས་ཅད་ཆོས་ཅན། སྦྱིན་པའི་ཕ་རོལ་ཕྱིན་པ་མ་རེད་པས། ད་ལྟ་འགྲོ་བ་བཀྲེས་ཤིང་ཕོངས་པ་མཐའ་ཡས་པ་འདུག་ག་ཟེར་བ། གལ་ཏེ་འགྲོ་བ་དབུལ་ཕོངས་པ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་འདྲའི་ཡུལ་ན་མངོན། ད་ལྟ་འགྲོ་བ་བཀྲེས་ཤིང་ཕོངས་པ་མཐའ་ཡས་པ་སྤྲང་པོ་མང་པོ་འདུག་ག་ཨ་ནི་སྔར་གྱི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་སྦྱིན་པའི་ཕ་རོལ་ཕྱིན་ཡོད་མ་རེད་པས། འགྲོ་བ་ཐམས་ཅད་དབུལ་ཕོངས་གནས་ལས་ཡར་བསྒྲལ་ཐུབ་མི་འདུག་ག་ཕྱུག་པོའི་ལམ་དུ་སྐྱེལ་ཐུབ་མི་འདུག་ག་ད་ལྟ་སྤྲང་པོ་མང་པོ་འདུག་ག་ཟེར་གི་རེད། ཨ་ན་སྦྱིན་པའི་ཕ་རོལ་ཕྱིན་པའི་ཚད་ག་རེ་རེད་ཟེར་ན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱི་སེམས་ཟེར་གི་འདུག་བ། བཏང་སེམས་ཀྱིས་གཏོང་བའི་སེམས་དེ་བྱུང་བ་ན་སྦྱིན་པའི་ཕ་རོལ་ཕྱིན་པ་བཤད། འོ་བདོག་པ་རང་གི་ལུས་ལོངས་སྤྱོད་ལ་སོགས་པ་ལ་ཆགས་ཞེན་ཆེན་པོ་མེད་པ་བྱས་བྱས་གཞན་ལ་གཏོང་བའི་སེམས་པ་དེ་སྦྱངས་བྱས་བྱས། དངོས་སུ་ལག་པས་བཏང་མ་ཐུབ་ན་ན་གཏོང་བའི་སེམས་པ་དེ་སྦྱངས་བྱས་བྱས། གཏོང་བའི་སེམས་པ་དེ་གོམས་པ་རབ་ཀྱི་མཐར་ཕྱིན་སོང་ན་སྦྱིན་པའི་ཕ་རོལ་ཕྱིན་པ་དེ་ག་རང་རྫོགས་པ་རེད་གསུང་གི་རེད་པས། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཆ་བཞག་པ་ཡིན་ན་ཚེ་འདི་ལ་སྦྱིན་པའི་ཕ་རོལ་ཕྱིན་པ་རེད། ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་གྲུབ་པ་རེད། ཡིན་ན་ཡང་སེམས་ཅན་གཞན་ལ་ཨ་ནི་དབུལ་ཕོངས་གནས་ལས་བསྒྲལ། སེམས་ཅན་གཞན་ཕྱུག་པོ་བཀོད་རྒྱུ་མ་གཏོགས་ཁོ་རང་རྩམ་པ་ཟ་ཡ་ཡོད་མ་རེད་པ། ཡོད་མ་རེད་པ། ཡིན་ན་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་རྒྱུ་འདུག་ག། དེ་ཙང་སེམས་ཀྱི་སྟེང་ནས་ཨ་ནི་ནོར་ལོངས་སྤྱོད་ལ་སོགས་པ་གང་ལ་ཆགས་ཞེན་མེད་པ་བྱས་བྱས། སེམས་ཀྱི་སྟེང་ནས་གཞན་ལ་ཨ་ནི་བསྔོ་བ་སྨོན་ལམ་བྱས་བྱས་བཏང་བའི་སེམས་པ་དེ་སྦྱོང་བྱས་བྱས། བཏང་བའི་སེམས་པ་དེ་སྦྱངས་བྱས་བྱས། དེ་སྦྱངས་ནས་དེ་གོམས་པ་རབ་ཀྱི་མཐར་ཟེར་ནས་སྦྱིན་པའི་ཕ་རོལ་ཕྱིན་པ་གསུང་གི་འདུག་གས། དེ་འདྲས་གསུང་དུས་ད་འདི་ཚོ་སྨོན་ལམ་རེད། སྟོང་བཤད་འདྲ་ཅིག་རེད། འདི་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། བསམ་བསམ་འདྲ་པོ་དེ་འདྲས་ད་དེ་འདྲས་གནང་རྒྱུ་ཡོད་མ་རེད་བ་ལ། འོ་ད་ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ་ཟེར། བཀྲེས་པའི་གདུང་བ་དག་ལ་བཀྲེས་པའི་ནད་ཀྱིས་མནར་བ་དག་ལ་བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་པ་ཟེར་གྱི་རེད་པ། གྲོད་ཁོག་ལྟོགས་བསྡད་པ་དག་ལ་ཨ་ནི་ཟས་ཤིག་ཏུ་ཡོང་བར་ཤོག། ཁ་སྐོམ་བསྡད་པ་དག་ལ་ཨ་ནི་ཆུ་ཞིག་ཏུ་དེ་ལྟ་བུ་བཏུང་བ་ཞིམ་པོ་ཅིག་ཡོང་བར་ཤོག་བསམ་པ། འོ་དེ་འདྲས་བྱས་པ་རེད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ་ཟེར། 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 མུ་གེའི་བསྐལ་པ་བར་མའི་ཚེ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། ད་ང་རང་ཚོ་བསྐལ་པ་ཟེར་མཁན་དེ་ལ་བསྐལ་པ་མེ་འཇིག་ཆུ་འཇིག་རླུང་གི་བསྐལ་པ་ཟེར་མཁན་འདྲ་བོ། རླུང་འཇིག་ཟེར་མཁན་འདྲ་བོ་དེ་འདྲས་དང་། ཡང་མུ་གེའི་བསྐལ་པ་མཚོན་གྱི་བསྐལ་པ་ཟེར་མཁན་འདྲ་བོ་དེ་འདྲས་བསྐལ་པ་མང་པོ་ཡོད་རེད་པས། བསྐལ་པ་འཇིག་འགྲོ་དུས་ག་ལ་སྐབས་རེ་སྐབས་རེ་མུ་གེའི་བསྐལ་པ། སྐབས་རེ་སྐབས་རེ་མཚོན་གྱི་བསྐལ་པ་ཟེར་མཁན་དེ་འདྲས་ཡོད་མ་རེད་པས། འོ་དེ་འདྲའི་མུ་གེའི་བསྐལ་པ་བྱུང་བ་དེའི་ཚེ་ན། ཨ་ནི་པའི་ལོ་མང་པོ་ཅིག་རིང་ལ་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་ཨ་ནི་ཟས་མེད་པ་བྱས་བྱས་འདུག་མུ་གེ་མང་པོ་བྱས་བྱས་ཨ་ནི་མུ་གེ་ཤི་བྱས་བྱས་འདུག་ཅེས་མུ་གེའི་བསྐལ་པ་ཟེར་མཁན་ཅིག་ཡོང་རྒྱུ་ཡོད་རེད་བ། འོ་དེ་འདྲའི་གི་དེ་དག་ཤར་བ་དེའི་ཚེ་ན་ཡང་དེ་ལྟ་བུ་སེམས་ཅན་དེ་དག་ལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་མི་ཟད་གཏེར་དུ་གྱུར། དེའི་ཚེ་ན་ཡང་བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས། མུ་གེའི་བསྐལ་པས་དེ་ནི་མནར་བསྡད་པའི་སེམས་ཅན་དེ་དག་ལ་བདག་མི་ཟད་པའི་གཏེར་ཆེན་པོ་ཞིག་ཏུ་འགྱུར་བར་ཤོག། ཟས་དགོས་པ་ལ་ཟས། གོས་དགོས་པ་ལ་གོས། ཅི་འདོད་རེ་བ་སྐོང་བར་བྱེད་པའི་ཡིད་བཞིན་ནོར་བུ་ནང་བཞིན་ཞིག་ཏུ་དེ་ནི་བས་རང་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་དེ་ལྟ་བུ་ཞིག་འགྱུར་བར་ཤོག་ཅེས་ཀྱི་སེམས་ཀྱི་སྟེང་གི་བསྔོ་བ་སྨོན་ལམ་བྱས། སེམས་ཀྱི་སྟེང་ནས་ཕན་སེམས་དེ་འདྲའི་གཏོང་སེམས་སྦྱངས་པ་ཡིན་ན། ད་དེ་བསམ་གྱིས་མི་ཁྱབ་པ་ཡོད་རེད་པས། དངོས་སུ་སྦྱིན་པ་བཏང་བ་ལས་ཀྱང་ཕན་ཡོན་ཆེ་གི་ཡོད་རེད། དངོས་སུ་སྦྱིན་པ་བཏང་བ་ཡིན་ན་ཡང་ང་རང་ཚོ་ཡང་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་རྐང་རྗེས་ལག་སུབ་བཏང་བཞག་གི་རེད་བ། དཀོན་མཆོག་མཆོད་པ་ཡིན་ན་ནི་དགེ་འདུན་བསྙེན་བཀུར་ཡིན་ན་རེད། ངན་སློང་སྦྱིན་པ་ཞིག་གི་ཡིན་ན་ཡང་ཁོས་བྱས་སོང་ང་། ཁོས་བཏང་སོང་ང་། ཁོས་བཏང་སོང་ང་ཟེར་མཁན་ཅིག་གི་ཡང་གཏམ་སྙན་པོ་ཅིག་རེ་བ་བརྒྱབ་བྱས་བྱས་ཡང་ང་ཚོ་ཕལ་ཆེར་ཕལ་ཆེར་རྐང་རྗེས་ལག་སུབ་ཕལ་ཆེར་ཕལ་ཆེར་བཏང་བཞག་གི་རེད་བ། ཐ་ན་དཀོན་མཆོག་མཆོད་པ་རེ་རེ་ཡང་གཞན་གྱིས་མཐོང་དུ་རེ་སོང་བ་ནང་བཞིན་བྱས་བྱས། རང་གིས་གཞན་ལ་ཅིག་དཀོན་མཆོག་མཆོད་པ་མཆོད་མེ་ཡན་ཆད་ཕུལ་ན་མིས་མཐོང་རོགས་བྱེད་ན་བསམ་བསམ་འདྲ་པོ་རེ་བ་བརྒྱབ་བྱས་ཡང་འཇིག་རྟེན་ཆོས་བརྒྱད་དེ་ཡང་ང་ཚོ་ཨ་ནི་རྐང་པའི་རྗེས་དེ་ལག་པས་བསུབ་བྱས་བྱས་འོ་འདུག་བྱས་བྱས་ཡང་འཕྲོ་བརླག་བཏང་བཞག་གི་རེད་བ། དེ་ཡིན་ཙང་དེ་ཚོ་ད་ལྟའི་གཏོང་སེམས་དེ་ཚོ་སྦྱངས་པ་ལ་ཨ་ནི་འཇིག་རྟེན་ཆོས་བརྒྱད་དང་འབྲེལ་བ་ཡོད་མ་རེད། མིའི་མདུན་ལ་འདྲ་ཆགས་ཆགས་ཅིག་པའི་སྙིང་རྗེ་པོ་ཁེ་མདོག་སྙིང་མདོག་སྙིང་འདྲ་འདྲ་ཆགས་ཆགས་དེ་བྱེད་དགོས་མ་རེད་བ། དེ་བྱེད་དགོས་ཡ་ཡོད་མ། རང་སེམས་ཀྱི་སྟེང་གི་ལས་ཀ་ཙམ་ཞིག་རེད་བ། སེམས་ཀྱི་སྟེང་གི་བསམ་བློ་བཏང་ཕྱོགས་ཙམ་རེད་མ་གཏོགས་ཨ་ནི་པའི་དེ་ནི་པའི་ཅིག་མིག་མ་ཟིན་ཟིན་འདྲ་པོ་དེ་འདྲས་བྱས་ནས་ཨ་ནི་པའི་གཞུག་སྐྱ་ལོ་སྔོ་ལོ་འདྲ་པོ་རྣམ་པ་སྣ་ཚོགས་བྱེད་དགོས་མ་རེད་བ། ལུས་ཀྱི་རྣམ་འགྱུར་དེ་དོན་དགོས་ཀྱི་ཡོད་མ་རེད་བ། སེམས་ཀྱི་བསམ་བློ་བཏང་ཕྱོགས་ཙམ་ཞིག་རེད་བ། དེ་འདྲས་བཏང་བ་ཡིན་ཙང་འཇིག་རྟེན་ཆོས་བརྒྱད་དང་འབྲེལ་བ་ཡོད་མ་རེད། འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་བཞག་གི་ཡོད་མ་རེད་བ། དེ་ཡིན་ཙང་ང་རང་ཚོ་དངོས་སུ་སྦྱིན་པ་བཏང་བ་ལས་ཀྱང་ཨ་ནི་པའི་གཏོང་སེམས་དེ་ཚོ་སྦྱངས། རང་གི་དགེ་བའི་རྩ་བ་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལྷག་ཏུ་དེ་རིང་ཆོས་ཉན་བཤད་བྱེད་པ། ཕྱག་འཚལ་སྐོར་སྦྱོང་བྱེད་པ། སྡིག་སྤོང་དགེ་སྒྲུབ་བྱེད་པ། མཚམས་བསྙེན་སྒྲུབ་ལ་སོགས་པ་བསླབ་པ་སློབ་གཉེར་ལ་བསགས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མ་ཡོང་བར་ཤོག། སེམས་ཅན་སུ་འདྲ་ཅིག་ན་སྡུག་བསྔལ་མ་ཡོང་བར་ཤོག། བྱེ་བྲག་ཏུ་ནད་ན་ཚ།